10་པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་འཛིན་རྣམ་ལྷག་མ་དེ་མར་འགྲོ་ཡ་ཡིན། དེ་རིང་མཇུག་བསྡོམས་ཞུ་ཡ་ཡིན། ཁ་སང་བུ་མོ་གཡང་འཛོམས་ཀྱི་སྒང་ལ་ཤོག་གྲངས་146་ཡོད་པའི་གི་ང་ཚོ་ཁྲལ། སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་སོང་ལབ་པ་ཡིན་ན། ང་ཚོ་བོད་གཞུང་ནས་བུ་ལོན་བཏང་། བུ་ལོན་བཏང་ན་རྒྱུན་རིང་པོ་ཕྱིན། རྒྱུན་རིང་པོ་ཕྱིན་ནས་བུ་ལོན་མ་བསྡུ་བ་བྱས་ནས་དཔེ་མི་སྲིད་ཀྱི་བུ་ལོན་རྒྱུན་མང་པོ་ཆགས་ནས་སོ་ནམ་པ་དེ་ཚོ་དཔེ་དཀའ་ངལ་འཕྲད་དེ་ཁག་གསུམ་ལ་བགོས་ནས་ཁག་གསུམ་རོབ་འདི་ཡིན་ས་རེད། ད་དང་པོ་ཁྱོན་ནས་རང་མ་རྩ་ཁྱོན་སྤྲད་མི་ཐུབ་པ་དེ་ཚོ་ལ་མ་རྩ་དང་དེ་རྩ་གཉིས་ཆ་མི་དགོས་བྱས། ད་ཡང་ཏེས་སྤྲོད་མཁན་ཡིན་དུས་ཚོད་ཚོད་ལ་ཡང་མ་རྩ་དེ་ག་ས་སྤྲད་ཡག་བྱས། མ་རྩ་སྤྲད་ཡག་དེ་ཡང་། མ་རྩ་སྤྲད་ཡག་དེ་ཡང་ག་ས་འདི་སྐྱེད་ཀ་དེ་མི་དགོས་བྱས། མ་རྐང་སྤྲད་ཡག་དེ་ཡང་ལོ་དུས་གཅིག་ལ་ལོ་གཅིག་ལ་ཚད་ཕྱིན་ལོ་གསུམ་བཞི་ནང་སྤྲད་ཡག་བྱས། ད་ཕ་ག་ཡང་གཞུང་གི་དཔལ་འབྱོར་གཞུང་གི་བུ་ལོན་གཡར་ནས་ཕྱུག་པོ་ཆགས་མཁན་དེ་ཚོ་ག་ས་འདི་མ་རྩ་དང་འདི་ག་རེ་དགོས་མ་རྩ་དང་དེ། མ་རྩ་དང་དེ་ཁྲལ་ད་ཅིག་ཡོད་ར་ཊེག་སི་ལབ་བྱས་འོ་དེ་གཉིས་ཆ་སྤྲད་ཡག་བྱས་འོ་དེ་འདྲ་ཡིན་ས་རེད། དེ་ཞེ་དྲག་ཅིག་ང་ཚོ་དེ་ཏག་ཏག་ཅིག་ངས་ཏག་ཏག་བརྒྱ་ཆ་100་ཐམ་པ་ཅིག་དེ་འདི་ཐ་སྙད་ཁ་ཤས་ཧ་གོ་མི་འདུག་ད་དེ་བྱས་འོ། ད་དེ་གཞུག་དེ་ལ་146་ཚར་བྱས་147་གི་ཐང་སྒང་དེ་ནས་གཟིགས་རོགས་གནང་། བསྒྱུར་བཅོས་གལ་གནད་ཆེ་ཤོས་ནི་སྒེར་གྱིས་འཛིན་སྐྱོང་བྱས་པའི་ས་གཞི་ཆེན་པོ་རྣམས་ཡིན། ད་བོད་གཞུང་གིས་བསྒྱུར་བཅོས་ཆེ་ཤོས་ག་རེ་བཏང་སོང་ལབ་པ་ཡིན་ན། བསྒྱུར་བཅོས་གལ་གནད་ཆེ་ཤོས་དེ་སྒེར་གྱི་ས་ཆ་སྤྱི་དང་བོད་གཞུང་གི་ས་ཆ་ཡིན་པ་གང་ཞིག་ལ་མི་སྒེར་དེ་ཚོ་གིས་བདག་པོ་བརྒྱབ་ནས་ནམ་ཡིན་ཕྱིར་དེ་རྣམས་སུ་ལོ་མང་པོའི་སྔོན་ནས་སྒེར་ཁག་ཚོར་སྤྲད་དེ་སྔོན་མ་བོད་གཞུང་གི་སྒེར་ཚོ་ལ་སྤྲད། སྒེར་ཚོ་ལ་སྤྲད་ནས་ཁོང་ཚོ་ཕ་གཞིས་སུ་གྱུར་འདུག་ཕ་མེས་པ་ཡང་པ་ཕ་གཞིས་སུ་ཡང་འདུག་མི་ཚེ་མི་ཐོག་མི་ཐོག་མི་ཐོག་ལ་གྱུར་པ་རེད་ལབ་རེད། ད་འོ་དེ་ལྟ་བུ་བྱས་ཙང་བོད་ཀྱི་ས་གཞི་ཡིན་པ་གང་ཞིག་ལ་ཕ་སེ་བུ་བཏང་ནས་ཕ་རོང་སུ་བདག་པོ་བརྒྱབ་དེ་ཚོ་ཁོང་ཚོ་ལ་དེ་ད་ལྟ་བོད་ཀྱི་བོད་གཞུང་གི་ས་ཆ་ཡིན་པའི་གང་ཞིག་ལ་སྒེར་གྱི་བདག་པོ་ཡང་དེ་ཚོ་ལ་ཁ་ས་དེ་ད་ཁྲལ་དོད་ཊེག་སི་འདྲ་བོ། ཁྲལ་འདྲ་བོ་ཁྲལ་དོད་སམ་ཊེག་སི་གི་ཚབ་འདྲ་བོ་ལ། ཁྱིམ་ཚང་དེ་ཡི་བུ་ཞིག་ནས་གཞུང་ཞབས་གྲས་སུ་ཡོང་དགོས་ཤིང་། ད་ཁྱིམ་ཚང་དེ་བོད་གཞུང་གི་ས་ཆ་བདག་པོ་ས་ཆ་ཆེན་པོ་བདག་པོ་ཡང་དེའི་ནང་ལ་དེ་ཁྲལ་གྱི་དོད་འདྲ་བོ་ཊེག་སི་གི་དོད་འདྲ་བོ་གང་ས་ཁྱིམ་ཚང་དེ་ནས་བུ་གཅིག་བུ་གཅིག་གཞུང་ཞབས་བོད་གཞུང་གི་ལས་བྱེད་ཁོངས་ལ་ཡོང་ཡག་བཟོ་བཞིན་ཡོད་རེད་ལབ། ད་འདོད་པ་ཡོད་ན་མེད་ན་གང་ཅི་ཡོང་ཡག་བཟོ་བཞིན་ཡོད་རེད་ལབ་རེད། འགའ་ཤས་གཞུང་ལ་གླ་ཕོགས་སྤྲོད་སྲོལ་ད་དེ་ནང་ལ་སྒེར་གྱི་ས་ཆ་བདག་པོ་རྒྱབ་བཞིན་འགའ་ཤས་ཀྱིས་གཞུང་ལ་གླ་ཕོགས་ཟ་འདུག་གང་ལ་ལོ་གཅིག་གི་རིང་ད་བོད་གཞུང་གི་ག་ས་བཀའ་བློན་དེ་ཚོ་གླ་ཆ་ང་ཚོ་སྤྲད་ཡིན་ཟེར་འོང་དེ་འདྲ་ཡང་ཁས་ལེན་བྱེད་དེ་འདྲ་ཡོད་རེད་ལབ་རེད། ད་གཉིས་ཆགས་སོང་། གཅིག་ག་རེ་ལབ་པ་ཡིན་ན། སྒེར་ས་བཀྲ་ཤིས་རྡོ་དེ་སྒེར་ལ་སྤྲད་ཤེས་ས་གཞི་བདག་པོ་ས་གཞི་རྒྱ་ཆེན་པོ་བདག་པོ་ཀྱང་དེ་ཚོ་ཁོང་ཚོ་ག་རེ་ཟེར་ལ་དེ་ཁྲལ་གྱི་དོད་འདྲ་བོ་དེ་ཁྲལ་གྱི་ཚབ་འདྲ་བོ་ལ་བུ་གཅིག་ཁོ་རང་ནང་མི་ནང་གི་བུ་གཅིག་བོད་གཞུང་གི་ལས་བྱེད་ལ་བཏང་ཡག་བྱས་པ་རེད་ལ། ད་ལ་འགའ་ཤས་ཀྱིས་དེ་ས་ཆ་བདག་པོ་རྒྱབ་དང་བདག་པོ་ས་ཆ་ཆེན་པོ་བདག་པོ་རྒྱབ་དང་འགའ་ཤས་ཀྱིས་བོད་གཞུང་གི་གླ་བོད་གཞུང་གི་ད་ལོ་ལྔའི་རིང་ང་བོད་གཞུང་གི་གང་མི་ལྔ་ལ་ངས་གླ་ཆ་སྤྲད་ཡིན་ཟེར་འོང་དེ་འདྲ་བོགས་མ་འགྲོ་ལེན་ནོ་དེ་ཚོ་བྱས་པ་རེད་ལ། ད་ལྷག་མ། གཞིས་ཀའི་ཡོང་འབབ་ཁ་ལག་ནང་ད་གཞན་པ་དེ་ཚོ་ཡང་ས་གཞི་བདག་པོ་རྒྱག་མང་པོ་ཡོད་རོ། ལྷག་མ་རྣམས་གཞུང་ཞབས་དེ་གླ་ཕོགས་ག་ས་གླ་ཕོགས་སུ་གླ་ཕོགས་ལྟ་བུ་རེད། ད་དེ་ནས་ནི་བོད་གཞུང་གི་ས་ཆ་དེ་ཡིན་པ་གང་ཞིག་ལ་སྒེར་གྱི་བདག་པོ་རྒྱག་མང་པོ་ཡོད་རོ། གཉིས་ཡར་ཕྱིན་སོང་། ལྷག་མ་དེ་ཚོ་ལ་ཡོང་འབབ་ཚང་མ་བོད་གཞུང་གི་ལས་བྱེད་དེ་ཚོ་གི་གླ་ཕོགས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་རེད། དེ་ནས་བོད་གཞུང་གིས་ཀྱང་ད་འདི་ཧ་གོ་མི་འདུག་ཧ་མ་སོང་། དེ་ནས་བོད་གཞུང་གིས་སྐྱ་བོ་ཚོ་བསྡུ་ལེན་དེ་འགོ་ཏག་ཏག་སོང་མ་སོང་། ད་དེ་གཞུག་དེ་ལ་སྒེར་ཁག་དེ་ཚོའི་ཁོངས་ནས་སོ་ནམ་པ་མང་པོ་ཡོད་པ་དེ་ཚོ་གཞུང་གི་ཐད་ཀའི་ལྟ་རྟོག་འོག་ཏུ་མེད་ལབ། ད་སྒེར་དེ་མིན་པ་ཅིག་སྒེར་ཁག་ལ་ཡང་ཅིག་སོ་ནམ་པ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་ལ། དེ་བོད་གཞུང་གི་ཐད་ཀར་ལྟ་རྟོག་འོག་ལ་ཡོད་མ་རེད་ལབ་རེད། ཁོང་ཚོ་སྒེར་ཁག་ལ་ལུགས་སྲོལ་ལྟར། དབང་ཚད་ཁོ་རང་སྒེར་ཁག་གི་ཁོ་རང་ཚོ་ལ་དཔག་པའི་གི་ལུགས་སྲོལ་དང་དབང་ཚད་ཡོད་རེད་གསུང་གི་ཡིན་ས་རེད། ངོ་མ་ཕལ་ཆེར་ལྷ་སར་སྡོད་དགོས་པར་བརྟེན་ས་དབང་ཆ་དེ་དག་ཁོང་ཚོར་ཉར་ཚགས་སུ་སྤྲོད་ཀྱི་ཡོད་པ། ད་བོད་གཞུང་གི་ད་ངོ་བོད་གཞུང་གི་ལས་ཁུངས་ལྟེ་བ་དེ་ལྷ་ས་ལ་ཡོད་རེད་བ། ངོ་མ་ཕལ་ཆེར་ལྷ་ས་ལ་ཡོད་རེད་བ། ད་ལས་ཁུངས་ཆེ་ཁག་ཚང་མ་ཡོད་རེད་བ། ཡིན་ན་ཡིན་ད་ས་གནས་ལ་ཡང་ཁོ་རང་གི་དེའི་ག་ས་སྐུ་ཚབ་འདྲ་བོ་དེ་འདྲ་ཡོད་རེད་གསུང་གི་ཡོད་ས་རེད། ལེགས་བཅོས་ཚོགས་པ་དང་ད་འོག་ནས་ཕ་མ་འདི་ཚོ་ལས་སླ་པོ་འདུག་ལེགས་བཅོས་ཚོགས་པ་དང་བཀའ་ཤག་ནས་སྔར་གྱི་ལུགས་སྲོལ་དེ་ལ་བརྟག་ཞིབ་ནན་ཏན་བྱས་པའི་བསམ་ཚུལ་བརྗོད། ད་ལེགས་བཅོས་ཚོགས་ཆུང་དང་བོད་བཀའ་ཤག་ནས་སྐྱབས་མགོན་རིན་པོ་ཆེ་ག་རེ་ཞུས་སོང་ལབ་པ་ཡིན་ན་བརྟག་དཔྱད་ཡག་པོ་ཞེ་པོ་བྱས་ཡིན་ཟེར། ད་གང་ཅི་སྐྱབས་མགོན་རིན་པོ་ཆེ་ལེགས་བཅོས་ཚོགས་ཆུང་བཙུགས་ནས་ད་བསྒྱུར་བཅོས་ག་པར་ག་བཏང་གི་འདུག་བརྟག་དཔྱད་དང་བཏང་རེད་བ། བྱས་ཙང་བཀའ་ཤག་འདོད་དོན་དེ་ལེགས་བཅོས་ཚོགས་ཆུང་ཚོགས་པ་དང་བཀའ་ཤག་ནས་སྔར་གྱི་ལུགས་ག་ཟེར། བཀའ་ཤག་ནས་སྔར་གྱི་ལུགས་སྲོལ་དེ་ལ་བརྟག་ཞིབ་ནན་ཏན་བྱས་པའི་བསམ་ཚུལ་འབྱོར། བརྟག་དཔྱད་ཡག་པོ་བྱས་བསམ་པའི་གི་སྐྱབས་མགོན་བརྟག་དཔྱད་ཡག་པོ་བྱས་པའི་གི་གནས་ཚུལ་སྐྱབས་མགོན་རིན་པོ་ཆེ་ཡར་ལ་ཞུས་བྱུང་ལ་རེད། གཞིས་ཁག་མང་པོ་ཕལ་ཆེར་གཞུང་འཛིན་བྱེད་རྒྱུ་དང་། ད་ས་ཆ་བདག་པོ་ཆེན་པོ་རྒྱག་པོ་སྔོན་མ་ནས་ཕ་ཡི་བུ་དང་ནི་ཕ་ས་བུ་དང་བདག་པོ་རྒྱག་ས་ཆ་ཁ་ཤས་བོད་གཞུང་གིས་ཚུར་ལེན་ནས། འདུག་བ་དེ་མང་པོ་ཞིག་གཞུང་གིས་གཞུང་འཛིན་བྱེད་རྒྱུ་དང་། ད་གཞུང་ཁོ་རང་གི་ལྟ་རྟོག་བྱེད་རྒྱུ་དང་། སྒེར་པའི་ནང་མི་ཚོར་རིན་གྱིས་སྤྲོད་རྒྱུ། ད་དེ་ས་ཆ་མང་པོ་ཞིག་བོད་གཞུང་གིས་ཚུར་ལེན། དེ་སྒེར་དེ་ཚོ་ལ་ཁ་སྐད་མ་སྤྲད་པ་བྱས་ནས་ས་ཆ་དེ་གླ་ཆ་གི་ག་ས་ཆ་གི་རིན་འདྲ་བོ་དེ་ཕར་སྤྲད་ཡ་བྱས་པ་རེད་ལབ། གཞུང་ཞབས་མི་འགྲོ་ག་སམ། གཞུང་ཞབས་མི་འགྲོར་དངུལ་ཕོགས་སྤྲོད་རྒྱུ་དང་། ད་དེ་མིན་པ་གི་ཡང་ཁ་ཤས་ལ་ག་ས་བོད་གཞུང་གི་ལས་བྱེད་དེ་ཚོ་ལ་གླ་ཕོགས་སྤྲོད་ཡ་དེ་ཚོ་དང་། ས་ཞིང་རྣམས་སོ་ནམ་པ་དགོས། སོ་ནམ་པ་ད་དེ་ལྟ་བུ་བོད་གཞུང་གི་ས་ཆ་ཚུར་སྒེར་གྱི་ས་ཆ་མང་པོ་རྒྱག་པ་ཡང་ཚུར་ལེན་ནས་ད་དེ་ཚོ་ལ་རིན་འབབ་སྤྲད། རིན་འབབ་སྤྲད་དེ་ཚོ་ས་ཆ་དེ་ཚོ་སོ་ནམ་པ་ད་ཞིང་གི་ས་ཆ་མེད་མཁན་གྱི་ཞིང་པ་ལྟ་བུ་ཞིང་པ་ས་ཆ་མེད་མཁན་དེ་ཚོ་ལ་བགོ་བཤའ་བརྒྱབ་འདྲ་ཡག་པོ་གནང་འདུག་དེ་ཏག་ཏག་ད། ས་ཞིང་དེ་རྣམས་སོ་ནམ་པ་ཚོ་བགོ་རྒྱུ་བཅས་བྱས་ཤིང་། ད་ས་ཆ་བོད་གཞུང་གི་ས་ཆ་ཚུར་ལེན་ནས་དེ་ས་ཆ་དེ་ག་ས་ཆ་མེད་མཁན་ཞིང་པ་ལ་བགོ་བཤའ་བརྒྱབ་ནས་སྤྲད་པ་རེད་ལ། དེ་ལྟར་བྱས་ནས་སོ་ནམ་པ་ཚོ་གཞུང་གི་ཐད་ཀའི་ལྟ་རྟོག་འོག་ནས་གནས་ལྟ་རྟོག་འོག་གནས་སྟངས་འདྲ་མཚུངས་ཡོང་རྒྱུ་མ་ཟད། ད་དེ་ལྟ་བུ་བྱས་ཙང་བོད་གཞུང་གི་ས་ཆ་ཕར་ལ་ཅིག་སུ་ལ་ས་ཆ་ཆེན་པོ་དང་མང་པོ་བདག་པོ་རྒྱག་ནས་ཚུར་ལེན་ནས་ས་ཆ་འདུག་ལ་ས་ཞིང་མེད་པ་དེ་བགོ་བཤའ་བརྒྱབ་པ་ཡིན་ན། བོད་གཞུང་གིས་ལྟ་རྟོག་བྱས་པ་ཡིན་ན། ད་ཁྲལ་བསྡུ་ཡ་ལ་སོགས་པ་ལྟ་རྟོག་བྱས་པ་ཡིན་ན་ལྟ་རྟོག་བྱེད་བདེ་པོ་ཡོད་རེད་ལབ། ཡོང་རྒྱུ་དང་ཁྲིམས་ལུགས་ཀྱང་ཆ་སྙོམས་ཡོད། ད་དེ་ཁོང་ཚོ་ཁྲིམས་ལུགས་ན་ཊེག་སི་བསྡུ་ཡ་ནས་ཁྲལ་བསྡུ་ཡ་ཡིན་ན་རེད། ག་རེ་ཡིན་ན་ཡང་ཚང་མ་ལ་ཆ་སྙོམས་ཡོད་རེད་གསུང་གི་རེད། དེ་ལྟ་བུ་བསྒྱུར་བཅོས་ཤིག་དགོན་པ་ཚོར་སྤྲད་ཡོད་པའི་གཞིས་ཀ་ཆེན་པོ་ཚོར་ཡང་གཏོང་དགོས་ཀྱང་ཟེར་ལ། ད་དེ་ལྟ་བུ་བསྒྱུར་བཅོས་དེ་དེ་ལྟ་བུ་བསྒྱུར་བཅོས་ཤིག་དགོན་པ་ཁག་ཚོར་སྤྲད་ཡོད་པའི་དགོན་པ་ཁག་ལ་ཡང་ད་བསྒྱུར་བཅོས་དེ་འདྲ་བཏང་ཡིན་གནས་ཚུལ་ཕར་བཏང་ཡིན་ས་རེད། ཡོད་པའི་གཏོང་དགོས་ཀྱང་སྔོན་ལ་སྒེར་ཁག་ཚོར་ལག་ལེན་ད་འདི་ག་ས་འདི་སྤྱི་བཏང་ག་ས་དེ་ལྟ་བསྒྱུར་བཅོས་དེ་དགོན་པ་ཁག་ལ་བཏང་དགོས་འདུག་དེ་ཡིན་ན་ཡང་དང་པོ་སྒེར་ཁག་ནས་ད་ཞིང་པ་སྒེར་པ་དེ་ཚོ་གི་དང་མི་སྒེར་པ་དེ་ཚོ་ལ་བསྒྱུར་བཅོས་བཏང་ཡ་བྱས་པ་ཡིན་ལབ་རེད། འོན་ཀྱང་ཡིན་ན་ཡང་ལ་ད་ཟེར་ཨ། འོན་ཀྱང་ང་ཚོ་བསྒྱུར་བཅོས་དེ་གོམ་རིམ་དུ་མ་སླེབས་གོང་རྒྱ་མིས་ང་ཚོར་དབང་བསྒྱུར་བྱས་པར་བརྟེན། ད་སྐྱབས་མགོན་རིན་པོ་ཆེ་བསྒྱུར་བཅོས་ཚོགས་ཆུང་བཙུགས་ནས་འགྱུར་བ་ཆ་ཚང་བཏང་མ་ཐུབ་པའི་འགྱུར་བ་ཆ་ཚང་བཏང་མ་ཐུབ་པའི་སྔོན་ལ་བཏང་མ་ཚར་བའི་སྔོན་ལ་ཟེར་ལབ་རེད། ལས་རྒྱ་མིས་ང་ཚོར་དབང་བསྒྱུར་བྱས་ང་ཚོར་དབང་བསྒྱུར་བྱས་པ་རེད་ལབ་རེད། དབང་བསྒྱུར་བྱས་པར་བརྟེན་ནས་ང་ཚོ་མོས་མཐུན་མ་ག་ས་ཁོང་ཚོས་མོས་མཐུན་མ་བྱས་པར་ང་ཚོ་ལ་ཕན་ནུས་ཡོད་པའི་བསྒྱུར་བཅོས་དེ་ག་ས་དེ་རིགས་བྱེད་མ་ཐུབ། ད་རྒྱ་མི་གི་ཇུས་གཏོགས་བྱེད་ས་ཡོད་ར། རྒྱ་མི་བོད་ལ་ཇུས་གཏོགས་བྱེད་ས་དེ་ནི་རྒྱ་མི་གི་དེ་འདྲའི་བསྒྱུར་བཅོས་དེ་འདྲ་བཏང་འགྲིག་གི་མ་རེད་ཟེར་ནས་ཁས་ལེན་མ་བྱས་པ་བྱས་ནས་བྱས་ཙང་སྐྱབས་མགོན་རིན་པོ་ཆེ་གི་བསྒྱུར་བཅོས་100%་བཏང་ཐུབ་མ་སོང་གསུང་གི་རེད། ཁོང་ཚོ་གུང་ཁྲན་བཅོས་བསྒྱུར་བྱེད་སྟངས་ཀྱི་བསམ་ཚུལ་བཟུང་བ་དེ་ལ་བོད་ཀྱི་སོ་ནམ་པ་ཚོས་འདོད་བློ་མ་འབབ་པ་རེད། ད་རྒྱ་ནག་གིས་ཁོ་རང་ཚོ་གི་རྒྱ་ནག་གི་ལུགས་སྲོལ་དང་མཐུན་པའི་དམར་པོ་ལུགས་སྲོལ་དང་མཐུན་པའི་གི་ཞིང་པ་ཚོ་ལ་བསྒྱུར་བཅོས་གཏང་གི་ཡིན་ཟེར་ལབ་པ་རྒྱུ་མཚན་ལ་བརྟེན་ནས་བོད་ཀྱི་སོ་ནམ་པ་ཞིང་པ་ཚོ་གིས་རྒྱ་ནག་གི་བསྒྱུར་བཅོས་བཏང་ཡ་དེ་ལ་རྩ་བ་ཉིད་ནས་མོས་མཐུན་བྱས་མི་འདུག་ལབ་རེད། གལ་ཏེ་ང་ཚོ་གཞུང་གི་བསམ་ཚུལ་ལྟར་བསྒྱུར་བཅོས་བྱས་པ་ཡིན་ན་རྒྱ་མིའི་བྱེད་སྟངས་དེར་ད་དུང་མི་དགའ་བ་ཆེ་རུ་འགྲོ་རྒྱུ་རེད། ད་གལ་ཏེ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་གིས་ད་གང་བསྒྱུར་བཅོས་བཏང་བ་ནང་བཞིན་ཨུ་ཚུགས་བརྒྱབ་ནས་བྱས་པ་ཡིན་ན་བསྒྱུར་བཅོས་བྱས་པ་ཡིན་ན་རྒྱ་མིའི་བྱེད་སྟངས་དེ་ང་ཚོ་བོད་གཞུང་གི་བསྒྱུར་བཅོས་བཏང་སྟངས་དེ་ལ་ད་དུང་མི་དགའ་བ་ཆེན་པོ་ཆགས་ཡིན་པ་རེད་གསུངས་པ་རེད། དེར་བརྟེན་བཅོས་བསྒྱུར་དེའི་སྐོར་ང་ཚོ་སྐུལ་མ་ཇི་ལྟར་བྱས་ཀྱང་རྒྱ་མིས་ལན་བཟང་ངན་གང་ཡང་མ་སྤྲད་པས། མ་སྤྲད་པའི་མཐར་གནས་ཚུལ་སྡུག་པོ་གཞན་དག་བྱུང་སྟེ་གནས་སྐབས་མཚམས་འཇོག་བྱ་དགོས་བྱུང་། ད་དེ་ལྟ་བུ་སྐྱབས་མགོན་བསྒྱུར་བཅོས་བཏང་སྟངས་དེ་རྒྱ་མི་ལ་བསྒྱུར་བཅོས་བཏང་སྟངས་འདི་འདྲ་འདི་འདྲ་ཡིན་ཟེར་འབོད་སྐུལ་དང་སྐུལ་མ་མང་པོ་ཞུས་ཡིན་ཏེ། ཡིན་ན་རྒྱ་ནག་གིས་ཁྱེད་རང་གི་འཆར་གཞི་ཡོད་པ་ནང་བཞིན་འགྱུར་བ་བཏང་ན་འགྲིག་གི་རེད་མ་ལབ་ཅིག་བཏང་ཆོག་གི་མ་རེད་མ་ལབ་ལན་གང་ཡང་མ་སྤྲད་པ་བྱས་ནས་གནས་ཚུལ་རྒྱུན་རིང་པོ་བཞག་པ་ལ་བརྟེན་ནས་མཐའ་མ་མཐའ་མ་དེ་1959་ལོ་ལ་རྒྱ་ནག་གིས་བོད་བཙན་འཛུལ་བྱས་སོང་ལབ་རེད་འདུག་མཚམས་འཇོག་བྱས་ཏེ་གནས་ཚུལ་རྒྱུ་མཚན་དེ་ལ་བརྟེན་ནས་1959་ལོ་རྒྱ་ནག་གིས་བོད་བཙན་ཙམ་ཧམ་ཟས་བྱས་པ་ལ་བརྟེན་ནས་གནས་སྐབས་རིང་སྐྱབས་མགོན་རིན་པོ་ཆེ་བསྒྱུར་བཅོས་དེ་ཡང་ད་ག་རང་མཚམས་འཇོག་བྱེད་དགོས། 100%་ལག་ལེན་བསྟར་མ་ཐུབ་པ་བྱས་ནས་མཚམས་འཇོག་བྱེད་དགོས་བྱུང་སོང་ལབ་རེད། དེར་བརྟེན་ང་ཚོས་སྔར་གྱི་གནས་སྟངས་དེ་གནས་སྟངས་ནས་དེང་དུས་ཀྱི་སྤྱི་ཚོགས་སུ་བསྒྱུར་རྒྱུ་འགོ་འཛུགས་ཤིག་བྱས་ཀྱང་། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་13་པ་14་པ་ཆེན་པོ་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་སྔར་གྱི་ལུགས་སྲོལ་མང་པོ་ཅིག་བསྒྱུར་བཅོས་བཏང་དགོས་ཡོད་རེད། བསྒྱུར་བཅོས་བཏང་ནས་དེང་དུས་དང་མཐུན་པའི་གི་བསྒྱུར་བཅོས་བཏང་ཡས་ཀྱི་འགོ་འཛུགས་བྱས་ཡིན་ཏེ་ལབ་རེད། བྱས་ཀྱང་ཟེར། ལྡོག་མེད་ག་སོ་ལྡོག་ཏུ་མེད་པའི་གནས་ཚུལ། གནས་ཚུལ་གྱི་འགོག་རྐྱེན་ཞིག་ལྡོག་ཏུ་མེད་པར་འགྱུར་བ་བཏང་མི་ཐུབ་པ། ད་གང་ཅི་བྱེད་ཐབས་མེད་པའི་གི་གནས་ཚུལ་ག་རྒྱ་མི་གིས་བོད་ལ་བཙན་འཛུལ་བྱས་པར་བརྟེན་ནས་འདི་བྱེད་ཐབས་མེད་པའི་གནས་ཚུལ་གྱི་འགོག་རྐྱེན་བར་ཆད་བྱས་སོང་ལབ་རེད། བོད་མི་ཕལ་ཆེར་བར་ད་དུང་ག་ས། བོད་མི་ཕལ་པ་ཚོར་ད་དུང་ཡར་རྒྱས་ཀྱི་བྱེད་ཐབས་མང་པོ་བསྡད་ཡོད་པ་དེ་གོ། ད་སྤྱིར་བཏང་བོད་མི་ཚོ་ལ་མང་པོ་ཅིག་ལ་ད་དུང་ཡར་རྒྱས་ཀྱི་ཐབས་ལམ་མང་པོ་ཅིག་ཡོད་པ་དེའི་སྐོར་ང་དང་ངའི་གཞུང་གིས་མ་འོངས་པར་ཁོང་ཚོ་འཚོ་ཐབས་ཡར་རྒྱས་གཏོང་བའི་རེ་འདུན་ཇི་ཡོད་ལེའུ་གཞན་ཞིག་ཏུ་བརྗོད་རྒྱུ་ཡིན། ད་དེའི་སྐོར་ལ་སྐྱབས་མགོན་རིན་པོ་ཆེའི་ལས་རྣམ་མཛད་ན་ལེའུ་མང་པོ། ངས་ཤོད་བོད་གཞུང་དང་མ་འོངས་པའི་ཁོང་བོད་གཞུང་གི་བོད་མི་ཚོའི་གི་འཚོ་བ་ཡར་རྒྱས་བཏང་ཡག་གི་རེ་བ་དང་འདུན་པ་ག་རེ་ཡོད་མེད། རེ་འདུན་ག་རེ་ཡོད་མེད། རེ་བ་དང་འདུན་པ་ང་མ་སོང་ན་མི་དུ་མ་འདོད་པ་གང་ཡོད་པ་དེ་མཛད་རྣམ་ལེའུ་གཞན་པ་གཅིག་ནང་ལ་གསུང་གི་ཡིན་ལབ་རེད། ང་ཚོ་ལུགས་སྲོལ་ནང་བྱེད་སྟངས་ནོར་འཁྲུལ་ཅན་མང་པོ་ཡོད་པ་དང་། འདི་ང་ཚོ་བོད་གཞུང་གི་ལུགས་སྲོལ་ནང་ལ་ཡང་ལམ་ལུགས་སྲོལ་ནང་ལ་ཡང་ནོར་འཁྲུལ་ཅན་ཡང་དེ་འདྲའི་མང་པོ་ཡོད་རེད། ནོར་འཁྲུལ་ཅན་དེ་འདྲ་ཡང་ཡོད་རེད་ལབ་རེད། གནམ་གཤིས་མཐུན་རྐྱེན་ཞན་པ་གཞན་ཡང་དང་། གནམ་གཤིས་དཔེ་མི་སྲིད་ཀྱི་གྲང་མོ་ལ་སོགས་པ་དང་མཐུན་རྐྱེན་གནམ་གཤིས་སྐྱོ་བོ་རེད་དེ། བོད་ནི་ཡུལ་ལུང་སྐྱིད་པའི་གྲས་ཤིག་ཡིན་པ་ངས་ཡིད་ཆེས་ཡོད། སྤྱིར་བཏང་གནམ་གཤིས་ཆ་ནས་དགུན་ཁ་དཔེ་མི་སྲིད་གྲང་མོ་ཡོད་དེ། ཡིན་ན་ཡང་བོད་དེ་ཡུལ་ལུང་གཞན་པའི་ནང་ནས་དཔེ་མི་སྲིད་སྐྱིད་ཤོས་ཡིན་པ་སྐྱབས་མགོན་རིན་པོ་ཆེ་སྐྱིད་པའི་གྲས་ཅིག་ཡིན་པ་སྐྱབས་མགོན་ཡིད་ཆེས་གནང་གི་ཡོད་ལ། ང་ཚོའི་ལུགས་སྲོལ་འདི་བཙན་གནོན་བྱེད་པའི་དུས་སྐབས་ཡོང་སྲིད་ན་ཡང་ཟེར་ལ་རེད། སྤྱིར་བཏང་བོད་མི་རང་བཞིན་ནས་བཙན་གནོན་བྱེད་མཁན་ཞིག་གཏན་ནས་མིན། སྤྱིར་བཏང་ག་ང་ཚོ་ལུགས་སྲོལ་འདི་བཙན་གནོན་བྱེད་པའི་དུས་སྐབས་ཤིག་བཙན་གནོན་དུས་སྐབས་དེ་འདྲ་དེ་ཡོང་སྲིད་པ་རེད་དེ། ཡིན་ན་ཡང་སྤྱིར་བཏང་བོད་མི་ཚོའི་གི་རང་གཤིས་ལ་བཙན་གནོན་བྱེད་མཁན་ཞིག་རྩ་བ་ཉིད་ནས་མ་རེད་ལབ་རེད། བོད་མི་ཚོ་གི་རང་གཤིས་ལ་སྤྱིར་བཏང་བཙན་གནོན་བྱེད་ཡག་གི་གོ་སྐབས་རག་པ་ཡིན་ན་ཡང་མི་གཞན་པ་ལ་ཐུབ་ཚོད་བཏང་ཡག་ག་ཞིག་ཐུབ་ཚོད་བཏང་ཡག་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་རེད། སྤྱིར་བཏང་དུ་བོད་མི་རང་གཤིས་ནས་བཙན་གནོན་བྱེད་མཁན་ཞིག་གཏན་ནས་མེད། མི་གཞན་པ་ལ་ཐུབ་ཚོད་བཏང་མཁན་རྩ་བ་ཉིད་ནས་མ་རེད་ལ། སྔར་གྱི་ས་བདག་ལུགས་སྲོལ་ལས་བྱུང་བའི་བཙན་གནོན་གྱི་བྱེད་སྟངས་དེ་ནི་ཆེས་ཉུང་ཤས་ལས་མེད། ས་བདག་གྲལ་རིམ་ཟེར་ན་དཔེ་མི་ས་བདག་པོ་ཞེ་པོ་རྒྱག་ས་དཔེ་མི་སྲིད་ས་བདག་གྲལ་རིམ། ས་བདག་པོ་ཆེན་པོ་རྒྱག་ས་བདག་པོ་རྒྱག་ན་ཁ་ཤས་ལ་ད་དེ་ས་ཆེན་པོ་ས་ཆ་ཆེན་པོ་ཞེ་པོ་དེ་འདྲ་དེ་ཡང་མི་གཞན་པ་དེ་ཚོ་ལ་ཡང་བོགས་མ་བཏང་ཡང་སོགས་པ་དང་། ས་བདག་གྲལ་རིམ་ཟེར་ན་ས་བདག་པོ་ས་དཔེ་མི་སྲིད་ཀྱི་ས་ཡོད་མཁན་ཅིག་ལ་ཧ་ཅང་ཆེན་པོ་ཡིན། འོ་དེ་འདྲའི་ས་བྱས་པ་དེ་ས་བདག་གྲལ་རིམ་ཟེར་དེ་ཕ་སའི་བུ་ནི་ཕ་ཡི་བུ་ནི་བུ་ཡི་བུ་ནི་ག་ས་ཕ་རྒྱུད་ནས་བུ་རྒྱུད་ལ་བདག་པོ་བཞག་པ་དེ་འདྲ་ཉུང་ཉུང་མ་གཏོགས་ཡོད་མ་རེད་ལབ། དུས་རབས་མང་པོའི་རིང་གྲལ་རིམ་ཚང་མས་ཆོས་ཀྱི་ཉམས་ལེན་བྱེད་པ་དེ་མ་རབས་ངན་སྤྱོད་ལ་འགོག་རྐྱེན་དང་སེམས་རྒྱུད་ཞི་དུལ་བག་ཕེབས་སུ་གྱུར་ཡོད་པ་རེད་ལ། ད་དུས་རབས་མང་པོའི་རིང་ལ་བོད་མི་ཚང་མས་ཆོས་ཀྱི་ཉམས་ལེན་བྱེད་པ་དེ་དེ་ནི་མ་རབས་སྤྱོད་ངན་སྤང་ཡག་དང་། འོ་ད་སེམས་རྒྱུད་ཞི་ཞིང་དུལ་བ་དེ་འདྲ་ཡོང་ལ་བསྒྱུར་བཅོས་ནང་པ་སངས་རྒྱས་པའི་ཆོས་དར་ནས་བཟུང་བོད་མི་ཚང་མ་གི་སེམས་རྒྱུད་ལ་འགྱུར་བ་ཆེན་པོ་ཐེབས་ཡོད་རེད་གསུང་དགོས་ཟེར། ཆོས་ལུགས་གཞན་དག་ཚོས་ལས་ཀྱི་དབང་གིས་སྐྱེ་བ་ལེན་པ་དང་། ད་ང་ཚོ་འདི་སྤྱིར་བཏང་ཆོས་ལུགས་གཞན་པ་ནང་པ་མིན་པའི་གི་ཆོས་ལུགས་གཞན་པ་ཚོས་ལས་ཀྱི་དབང་གིས་སྐྱེ་བ་ལེན་པ་དང་། སྐྱིད་སྡུག་ཡིད་ཆེས་བྱེད་སྟངས་དེ་ཧ་ཅང་ཐལ་དྲགས་པ་རེད། ཅེས་ཟེར་བ་ནི་ད་ལྟ་ང་ཚོ་ལས་ཀ་ག་ང་ཚོ་ནང་པ་སངས་རྒྱས་པའི་གི་གང་ཅི་ག་རེ་ཡིན་པ་ཡིན་ན་ཡང་སྐྱེ་བ་སྔོན་མའི་ལས་རེད། སྐྱེ་བ་སྔོན་མའི་ལས་རེད་ཟེར་གི་ཡོད་རེད་བ་ལ་རེད། སྐྱིད་སྡུག་ལ་ཡིད་ཆེས་བྱེད་སྟངས་ཧ་ཅང་ཐལ་ཆ་ཆེ་དྲགས་པ་དེ་འདྲ་ལབ་མཁན་དེ་འདྲ་ཡོད་རེད་ཟེར། ང་ཚོ་ག་ཟེར་ན་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་ཡང་སྐྱེ་བ་སྔོན་མའི་ལས་ཟེར་ཆོས་ལུགས་གཞན་པ་དེ་ཚོ་ད་ག་ཙམ་གྱིས་ཁས་ལེན་བྱེད་དགོས་མ་རེད་གསུང་དགོས་ས་རེད། ཅེས་ཟེར་བ་ནི་ཡོངས་རྫོགས་བདེན་པ་མིན་ཟེར་ལ། བོད་མི་སོ་ནམ་པ་དབུལ་པོ་ཞིག་ནི་རང་གི་ད་ག་ས་ལབ་པ་ཡིན་ན་འདི་ཟེར་བ་གང་ཟེར་ཆོས་ལུགས་གཞན་དག་ཚོས་ལས་ཀྱི་དབང་གིས་སྐྱེ་བ་ལེན་པ་དང་སྐྱིད་སྡུག་ལ་ཡིད་ཆེས་བྱེད་སྟངས་དེ་ཧ་ཅང་ཐལ་དྲགས་པ་རེད། ཐལ་དྲགས་པ་རེད་ཅེས་ཟེར་བ་ནི་ཡོངས་རྫོགས་བདེན་པ་མིན་ཟེར་ལབ་རེད། བོད་མི་སོ་ནམ་པ་དབུལ་པོ་ཞིག་ནི་རང་གི་སྤུན་ཁུངས་འབྱོར་ལྡན་དེ་ལ་ཕྲག་དོག་མི་བྱེད་ཅིང་། ད་བོད་མི་གི་བསམ་ཚུལ་ཁོ་རང་བསམ་བློ་བཏང་སྟངས་ཁོ་རང་བོད་མི་སོ་ནམ་པ་ཉམ་ཆུང་ཅིག་ཡོད་པ་ཡིན་ན་ཁོ་རང་གི་དཔོན་པོ་ཕྱུག་པོ་དེ་འདྲ་ལ་ཡང་ཕྲག་དོག་རྩ་བ་ཡིན་བྱེད་ཀྱི་ཡོད་མ་རེད་ལབ་རེད། དེ་གཉིས་ཀ་ཕལ་ཆེར་ག་ཟེར་གཉིས་ཀ་ཚེ་སྔ་མའི་ལས་ཀྱི་འབྲས་བུ་ཡིན་པ་ཁོང་ཚོ་ཤེས་ཀྱི་ཡོད་པ་རེད། ད་ང་ཚོ་བོད་མི་བསམ་བློ་བཏང་སྟངས་དེ་མི་ཕྱུག་པོ་ཞིག་ཡོད་པ་ཡིན་ན་སྐྱེ་བ་སྔོན་མ་ཁོང་ལས་བཟང་པོ་སུ་འབྲས་བུ་ཡིན་པ་བྱས། ཚེ་འདི་ལ་དཔེ་མི་སྲིད་དབུལ་པོ་ཟ་ཡ་བཏུང་ཡ་མེད་པ་ཡིན་ན་སྐྱེ་བ་སྔོན་མའི་ལས་ཀྱི་འབྲས་བུ་ཡིན་པ་ཅིག་ངོས་ལེན་བྱེད་ཀྱི་ཡོད་རེད། འོན་ཀྱང་ཕྱོགས་གཞན་ཞིག་ནས་བཤད་ན་ལ་རེད། རྒྱུ་འབྲས་ཀྱི་རྣམ་གཞག་ནང་འདུ་ཤེས་རྣམ་གཞག་ནང་ཚེ་འདིར་རང་གི་གནས་ཚུལ་ཇེ་ལེགས་སུ་གཏོང་བ་ལ་འགོག་རྐྱེན་གང་ཡང་མེད། ད་ཡིན་ན་ཡང་དཔེར་ན་མི་སྐྱོ་བོ་ཞིག་ཡིན་པ་ཡིན་ན་མི་སྐྱོ་བོ་ཞིག་ཡིན་པ་ཡིན་ན་ཡང་ད་ང་སྐྱེ་བ་སྔོན་མའི་ལས་ཀྱི་འབྲས་བུ་རེད། སྐྱོ་བོ་རང་བསྡད་ནས་དེ་འདྲ་ཡོད་མ་རེད་ལབ་རེད། སོ་སོ་ཡར་རྒྱས་བཏང་ཡག་གི་ཐབས་ཤེས་བྱེད་ཡ་ཡོད་རེད་ལབ་རེད། ང་ཚོའི་ཆོས་ཀྱི་སྐྱེ་བ་གཞན་གྱི་གནས་ཚུལ་ཡང་ཇེ་ལེགས་སུ་གཏོང་ཐུབ་པ་ཡིན། ད་ང་ཚོ་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་གནས་ཚུལ་ལ་བརྟེན་ནས་ཚེ་འདི་ལས་བཟང་པོ་བསགས་ན་སྐྱེ་བ་ཕྱི་མར་འགྱུར་བ་བཏང་ཐུབ་ཀྱི་ཡོད་རེད་བ། ཚེ་འདི་ང་ཚོ་སྐྱེ་བ་སྔ་མ་ལས་བཟང་པོ་བསགས་ང་ཚོ་མི་ལུས་ལེན་ཡོད་རེད་བ། ཡང་བསྐྱར་སྐྱེ་བ་ཕྱི་མ་ཡང་མི་ལུས་དང་དེ་འདྲ་ལེན་ཡག་གི་ང་རང་ཚོ་གི་ག་ས་འདི་ཆོས་ཀྱི་འདི་ང་རང་ཚོའི་ལག་པ་ལ་ཡོད་རེད་བ། འདི་ང་ཚོ་ཆོས་ཀྱི་སྐྱེ་བ་གཞན་གྱི་གནས་ཚུལ་ཇེ་ལེགས་སུ་སྐྱེ་བ་ཕྱི་མ་ཇེ་ལེགས་སུ་གཏོང་དགོས་ཡིན་ས། བྱེད་གྲོགས་དངོས་འབྲེལ་ལ་ཕན་པ་ག་ས་དངོས་འབྲེལ་ལ་ཕན་པ་གཉིས་ཡོད། བྱེད་གྲོགས་བྱེད་ཡུལ་དེ་ལ་ཚེ་འདི་དང་ད་དཔེར་ན་སྦྱིན་པ་བཏང་ས་ཆགས་པ་ཡིན་ན་སྦྱིན་པ་བཏང་ས་དེ་ལ་ཚེ་འདི་ལ་ཕན་གྱི་རེད། སྦྱིན་པ་གཏོང་མཁན་དེ་ལ་སྐྱེ་བ་ཕྱི་མ་ཕན་གྱི་རེད་ལབ་རེད། བྱེད་གྲོགས་བྱེད་ཡུལ་མདོ་དོ། བྱེད་གྲོགས་དངོས་འབྲེལ་ལ་ཕན་ཡོན་གཉིས་ཡོད་ས། བྱེད་གྲོགས་བྱེད་ཡུལ་ལ་ཚེ་འདི་ལ་ཕན་རེད་བ། སྦྱིན་པ་བཏང་ས་དེ་ལ་ཚེ་འདི་ལ་ཕན་པ་དང་བྱེད་གྲོགས་བྱེད་མཁན་དེ་ལ་ཚེ་འདི་ལས་སྐྱེ་བ་གཞན་དུ་བ་བྱེད་པ་མི་གཅིག་སྦྱིན་པ་བཏང་བ་ཡིན་ན་སྦྱིན་པ་བཏང་ས་དེ་ཚེ་འདི་ལ་ཕན་ཐོགས་ས་དེ་སྦྱིན་པ་བཏང་ས་དེ་རེད་ལབ་རེད། སྐྱེ་བ་ཕྱི་མ་ལ་ཕན་ས་དེ་སྦྱིན་པ་གཏོང་མཁན་དེ་རེད་ལབ་རེད། སྤྱི་ཚོགས་གནས་སྟངས་སམ་ས་མཐོང་ཚུལ་དེ་ལ་བོད་མི་ཚོས་རྩོད་མེད་དུ་ཁས་ལེན་བྱེད། ད་མདོར་བསྡུ་བ་དེ་ཅིག་ང་ཚོ་མ་སོང་ན་ཅིག་ལས་རྒྱུ་འབྲས་ཡིན་པ་དང་ཚེ་འདི་ལ་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་བ་ཡིན་ན་སྐྱེ་བ་སྔོན་མའི་ལས་ཀྱི་འབྲས་བུ་ཡིན་པ་དེ་འདི་བོད་མི་ཚང་མ་གིས་ཁས་ལེན་བྱེད་ཀྱི་ཡོད་རེད་ལབ། བོད་མིའི་ལུགས་སྲོལ་ལ་ས་བདག་རིང་ལུགས་འདྲ་བོ་ཡོད་ཀྱང་ས་བོད་མི་གི་ག་ས་ལུགས་སྲོལ་དེ་ཅན་ས་བདག་རིང་ལུགས་ཟེར་དུས་སྒང་ལ་ཅིག་ས་ཡི་བདག་པོ་ཕ་ས་བུ་དང་ལ་ས་བདག་པོ་ཡང་ཟེར་བ་དེ་འདྲ་བོ་ཡོད་རེད། ས་བདག་གྲལ་རིམ་ག་ས་འདི་ས་བདག་རིང་ལུགས་གཞན་དག་དང་ཀུན་ནས་མཚུངས་པ་མིན་ལ། ད་ས་བདག་གྲལ་རིམ་ཟེར་དུས་ས་ཡི་བདག་པོ་རྒྱག་མཁན་བྱས་པ་ནི་ཁོ་རང་དབང་ཆ་ཡོད། ཁོ་ལ་དབང་ཆ་ལེན་ཌི་ལོཌ་ཟེར་དེ་ར་འོ་དེ་ལེན་ཌི་ལོཌ་ཟེར་ཁོ་རང་ལ་དབང་ཆ་ཅང་མེད་པ་དེ་འདྲ་ཡོད་རེད་ལབ་དེ། བོད་ཤུ་དུས་དེ་དེ་འདྲ་འདྲ་བོ་ཡོད་རེད་དེ། དངོས་གནས་བྱས་ན་ད་ས་བདག་ས་གྲལ་ས་ལེན་ཌི་ལོཌ་ཟེར་ཁོ་རང་གི་སྒང་ལ་སུ་གཅིག་མེད་པ་ཁོ་ལ་དབང་ཆ་སུ་མེད་པ་དེ་འདྲ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་བོད་མི་དེ་འདྲ་འདྲ་བོ་མ་རེད་ལབ་རེད། དེ་དག་སྤྱི་བོར་ད་ལྟ་དང་ཇི་ལྟར་ས་བདག་གྲལ་རིམ་ཟེར་དེ་ག་རེ་ཟེར་ལབ་ཡོད་ན་ལེན་ཌི་ལོཌ་ཟེར་དེ་ཁོ་རང་གི་སྒང་ལ་སུ་གཅིག་མེད་པ་ཡིན་ན་ང་ཚོ་བོད་ཤུ་བོད་མི་གི་ལུགས་སྲོལ་དེ་ས་བདག་གྲལ་རིམ་འདྲ་བོ་ཡོད་རེད་དེ་གཞན་པ་དང་འདྲ་གི་མ་རེད། ག་རེ་ཡིན་ས་འདི་དེ་དང་དེ་དག་གི་སྤྱི་བོར་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཞིག་ཡོད་པ་དེ་ལ། ལོ་བརྒྱ་ཕྲག་མང་པོའི་གོང་ནས་མི་མང་ཚང་མས་ཡིད་ཆེས་གུས་བརྩི་བྱེད་ཀྱི་ཡོད་རེད་བ། དེ་ལེན་ཌི་ལོཌ་སྒང་ལ་དཔེར་ན་སྤྱིར་བཏང་གི་ས་བདག་གྲལ་རིམ་ཟེར་དུས་སྒང་ལེན་ཌི་ལོཌ་ཡིན་ས་རེད། ཨིན་ཇི་གི་ཏག་ཏག་ཤེས་མ་སོང་ད། འོ་དེ་སྒང་ལ་སུ་གཅིག་ཡོད་མ་རེད། དེ་ཡིན་ན་བོད་ག་ས་བོད་ཀྱི་ལུགས་སྲོལ་དེ་ས་བདག་གྲལ་རིམ་འདྲ་པོ་ཡོད་རེད་དེ། དེ་དང་མི་དེ་དང་བོད་རྒྱ་གར་གཞན་པའི་གི་ས་བདག་གྲལ་རིམ་རྩ་བ་ཉིད་འདྲ་ཡ་ཡོད་མ་རེད་ཟེར། ག་ཟེར་ན་བོད་གཞུང་གི་དེ་ས་བདག་གྲལ་རིམ་འདྲ་པོ་ཡོད་མཁན་སྒང་དེ་ལ་སུ་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ན་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡོད་རེད་ལབ་འདུག་ཁོ་ནས་མི་མང་ཚོས་ཡིད་ཆེས་གུས་བརྩི་བྱེད་པ་དང་ལབ་རེད། གཞུང་གི་དཔོན་རིགས་རྣམས་ཀྱིས་ག་ས་གོང་མཐར་གཏུགས་ན་ཡིད་ཆེས་བློ་འགེལ་བྱེད་ས་ཞིག་ཡོད་པར་བོད་མི་ཚོས་ངོས་འཛིན་བྱེད་ཀྱི་ཡོད། ད་བོད་ག་ས་ནས་བོད་མི་སུ་ཡིན་པ་ཡིན་ན་ཡང་། བོད་གཞུང་གི་དཔོན་རིགས་ག་འདྲས་ཅིག་ཡིན་པ་ཡིན་ན་བོད་གཞུང་གི་དཔོན་རིགས་མཐོན་པོ་ག་ཚད་མཐོན་པོ་ཡོད་པ་དེའི་སྒང་ལ་གཅིག་ཡོད་པ་གང་ཟག་སྐྱེས་བུ་དམ་པ་ཡོད་པ་དེ་ངོས་འཛིན་བྱེད་དེ་སུ་རེད་ཟེར་ན་གོང་ས་སྐུ་ཕྲེང་རིམ་བྱོན་ཆགས་བསྡད་ཡོད་རེད་ལབ་རེད། དངོས་དོན་ལ་ཏཱ་ལའི་བླ་མ་ཞེས་ག་ས་འདི། དངོས་དོན་དུ་ཏཱ་ལའི་བླ་མ་ཞེས་སྲོལ་དང་སློབ་སྦྱོང་སོགས་ཆོས་ཀྱི་ནུས་ཤུགས་བཅས་ཀྱིས་གཞན་ལ་དབང་ཤེད་མནར་གཅོད་བྱེད་པའི་ཡོང་མི་སྲིད་པ་རེད། སྤྱན་རས་གཟིགས་མིའི་རྣམ་པ་ལ་ཕེབས་ནས་སྤྱན་རས་གཟིགས་སྙིང་རྗེ་རང་གཟུགས་ཡིན་པ་ལ་བརྟེན་ནས་སྤྱན་རས་གཟིགས་མིའི་དབུ་ཁྲིད་ལ་ཕེབས་པའི་སྒང་ལ་མི་གཞན་པ་ལ་ག་ས་འདི་མདོག་དངོས་གནས་སུ་ཏཱ་བླ་མ་ནི་ཞལ་སྲོལ་དང་སློབ་སྦྱོང་ཆོས་ཀྱི་ནུས་ཤུགས་བཅས་ཀྱིས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གི་འདོད་པ་དང་སློབ་སྦྱོང་གནང་སྟངས་དང་ཆོས་ཀྱི་ནུས་ཤུགས་དེ་གསུམ་ལ་བརྟེན་ནས་འོག་ལ་ཡོད་མཁན་གྱི་མི་མང་དེ་ཚོ་ལ་མནར་གཅོད་བཏང་ཡ་ཟེར་གྱི་རྩ་བ་ཉིད་ནས་མིང་ཁོ་རང་ཡོད་མ་རེད་ལ། རྩ་བ་ཉིད་ནས་ཡོད་མ་རེད། ཡོང་མི་སྲིད། དེ་ལྟར་བརྟེན་ཚང་མ་སྐྱིད་པོ་ཡོད་པ་རེད། དེ་རྒྱུ་མཚན་དེ་ལ་བརྟེན་ནས་བོད་གཞུང་བོད་མི་དེ་ཚོ་གི་དབུ་ཁྲིད་ལ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡོད་པ་དེ་ནི་བོད་མི་ཚང་དཔེ་མི་སྲིད་སྐྱིད་པོ་ཡོད་རེད་ལ། འདོད་པ་བྱས་ནས་འདོད་པ་ལ་རྫོགས་མཐའ་མེད་རེད་བ། མིའི་འདོད་པ་བྱས་ན་འདོད་པ་ལ་རྫོགས་ཡ་ཡོད་མ་སོང་ལ། བདེ་སྐྱིད་ནི་གཙོ་བོ་ཡིད་ཀྱི་བདེ་བ་ལས་བྱུང་འདུག་བདེ་སྐྱིད་གཉིས་ཡོད་རེད། བདེ་སྐྱིད་དངོས་གནས་དེ་སེམས་ཀྱི་བདེ་སྐྱིད་དེ་རེད་ལབ་རེད། བདེ་སྐྱིད་སོང་བོད་མི་མང་པོ་འཇིག་རྟེན་གྱི་བྱ་གཞག་ལ་དཀའ་ངལ་ཡོད། སྤྱིར་བཏང་ཅིག་བོད་མི་ཚོའི་གི་འཇིག་རྟེན་གྱི་བྱ་ས་འཚོ་བ་སྐྱེལ་ཡ་ལ་དེ་འདྲའི་དཀའ་ལས་མང་པོ་ཡོད་རེད་དེ། ཁོང་ཚོ་འདོད་ཆེན་རིགས་མ་ཡིན་སྟབས། ད་ཡིན་ན་ཡང་སྤྱིར་བཏང་འཚོ་བ་ལ་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ན་ཡང་བོད་མི་མང་ཆེ་བ་འདོད་ཆུང་ཆོག་ཤེས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་རིའི་སྟེང་གནས་ཚུལ་སྟབས་བདེ་དང་། དེ་རྒྱུ་མཚན་དེ་ལ་ང་ཚོ་རིའི་སྟེང་གི་གནས་ཚུལ་སྟབས་བདེ་དང་། ཁུ་ཆུང་དུ་ ཁུ་ཆུང་དུ་གནས་མཁན་ཚོ་དང་། ད་ཁུ་ཆུང་ཟེར་དུས་ང་གཅིག་རྒྱལ་པོ་མེད་པ་ཅིག་གྲྭ་རྒྱལ་པོ་མེད་པ་འོ་དེ་འདྲ་གནས་མཁན་ཚོ་ཡང་ལབ་རེད། ད་སྤྱིར་བཏང་ང་ཚོ་བོད་མི་ཚང་མ་རིའི་གནས་ཚུལ་རི་ས་ཆ་དང་རིའི་སྒང་དེ་འབྱོར་པ་ཡང་དཔལ་འབྱོར་ཐོན་སོང་དཔལ་འབྱོར་ལ་སོགས་མཐུན་རྐྱེན་ད་ག་ཙམ་ཡོད་མ་རེད། དེ་ཡིན་ན་གཅིག་བྱས་ན་འཛམ་གླིང་གྲོང་ཁྱེར་གཞན་དག་ལས་ཡིད་ཀྱི་བདེ་བ་མང་བ་ཡོད་ཀྱི་རེད་ལ། སྤྱིར་བཏང་ང་ཚོ་བོད་གཞུང་འདི་བོད་མི་ཚང་མ་གནམ་གཤིས་གྲང་མོ་བྱས་མཐུན་རྐྱེན་ཞན་པོ་ཡོད་རེད། དེ་ཡིན་ནའི་གཅིག་བྱས་ན་བོད་མི་ཚོའི་གི་སེམས་ཀྱི་བདེ་སྐྱིད་དེ་འོ་ད་འབྱོར་ལྡན་གཞན་པ་དཔལ་འབྱོར་ཕྱུག་པོ་ཡོད་མཁན་ཡར་རྒྱས་ཅན་གྱི་རྒྱལ་ཁབ་གཞན་པ་ལས་ཀྱང་བོད་མི་གི་སེམས་ཀྱི་བདེ་སྐྱིད་དེ་ཆེ་ཡ་ཡོད་རེད་བསམ་གྱི་འདུག་ཟེར་ལ། འདིའི་བར་དུ་ང་ཚོ་ད་ལྟ་འཛིན་གྲྭ་10པའི་ནང་ལ་འཛིན་གྲྭ་ལེའུ་གཉིས་ཡོད་པའི་ནང་ནས་ཨོ་ག་ས་བྱང་ཆུབ་འཚོལ་བ་དང་ཡིད་ཀྱི་བདེ་བ་གཉིས། བྱང་ཆུབ་འཚོལ་བ་དང་ཡིད་ཀྱི་བདེ་བ་གཉིས་འགྲུབ་པ་རེད། ད་ཁ་སང་ངེས་པ་ངས་ཞུས་ཡིན། འདི་སྤྱིར་བཏང་ཁོ་རང་འཛིན་ལས་མ་བྱས་འགའ་ཤས་ཡོད། ཡིན་ན་ཡང་དེ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དེ་གི་མཛད་རྣམ་གྱི་འཛིན་ལས་དེ་འཛིན་ལས་ནང་ལས་ག་སྤྲད་པའི་རྩ་བ་ཉིད་ནས་མ་ཆད་པ་བྱས་ཨ་ཟེར་ངས་ཞུས་ཡོད་རེད་བ། དེ་ད་ལྟ་ང་ཚོ་འདི་ཁྲལ་སྐོར་དང་ཏིས་ཁོ་ཁག་པོ་འདུག་མ་གཏོགས་དེ་མ་གཏོགས་གཞན་པ་ཚང་མ་དཔེ་མི་སྲིད་ཀྱི་ལས་སླ་པོ་ཡོད་རེད། བྱས་ཙང་ཚང་མ་དཔེ་མི་སྲིད་ཉན་ཡོད་པའི་རེ་བ་ཞུ་གི་ཡོད། ད་འདི་མཛད་རྣམ་འགྲུབ་པ་དང་ངས་བྱས་འདི་ག་ས་དུས་ཚོད་འདི་ངས་བྱས་སྤྲད་ཀྱི་རེད། ད་མཛད་རྣམ་ལེའུ་གཉིས་པ་ཡིག་ཚད་བཏང་ཡིན། ད་འོ་དེ་ད་ལྟ་ནས་ངེས་པ་བྱེད་ཤོག་ཨ། ཁྱེད་ཚོ་བློ་འཇུ་ཡག་དང་བཤུ་ཡག་དེ་འདྲ་ཡོད་མ་རེད། ད་ཉན་ཡོད་མེད་ཁོ་རང་ཤེས་ཤ་ནས་ངས་ཡིག་ཚད་བཏང་གི་ཡིན། ད་འོ་དེ་ད་ལྟ་ནས་ངེས་པ་གནང་རོགས་གནང་། དེ་ཚང་མ་ལ་འཚམས་འདྲི་ཡོད།